ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་9་པའི་ཚེས་26་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་དེ་རིང་ལ་ད་ཕྱི་ཟླ་9་པའི་ཚེས་26་ཉིན་ཚོ་ལ་ད་ཁ་སང་ད་ལ་དྭགས་དེར་ད་ཅིག་དཀའ་ངལ་དང་འབྲེལ་བའི་ཐོག་ནས་ལ་དྭགས་དེར་ད་ཅིག་མི་སྐད་གྲགས་ཆེ་བོ་དེ་འདྲ་ད་བསོད་ནམས་དབང་ཕྱུག་ཁོ་རང་ད་དེང་དེ་ད་ཚེས་26་ཉིན་ཚོ་ལ་རྒྱ་གར་གཞུང་ངོས་ནས་གང་ལྟར་ཅིག་ད་འཛིན་བཟུང་བྱས་ཡོད་དེ་རེད། གང་ལྟར་པས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེང་དེ་ད་ཚེས་26་ཉིན་ཚོ་ལ་རྒྱ་གར་གཞུང་ངོས་ནས་ད་ཅིག་ལ་དྭགས་ཀྱི་མི་གལ་ཆེ་བོ་བསོད་ནམས་དབང་ཕྱུག་ཁོ་རང་གང་ལྟར་ཅིག་འཛིན་བཟུང་བྱེད་ཀྱི་གནད་འགག་ད་ག་པར་ཐུག་འདུག་ལབ་ན། ད་དེ་ད་ཁ་སང་ད་ཚེས་24་གི་ཉིན་ཚོ་ལ་ད་ཁ་གསལ་དེ་ད་ལ་དྭགས་ནང་ལ་ལ་དྭགས་དེར་ད་ཅིག་མི་མང་སྐད་འབོད་རྒྱག་མཁན་དང་ཉེན་རྟོག་པ་བར་ལ་གང་ལྟར་བས་ད་ཅིག་དཀའ་ངལ་བྱུང་རྗེས་མཐའ་མ་དེ་ལ་མི་བཞི་དེ་གང་ལྟར་ཅིག་རྐྱེན་ལམ་ཤོར་བ། དེ་གི་མཉམ་དུ་མི་70་ལ་གང་ལྟར་བས་ད་ཅིག་རྨས་སྐྱོན་ཕོག་ཡོད་དེ་རེད། གང་ལྟར་བས་ད་གང་ལྟར་རྙོག་དྲ་བྱུང་སོང་། དེ་འདྲ་སོང་ད་དེ་ད་རྙོག་དྲ་དེ་བྱུང་གི་ཡང་མ་ད་དེ་གང་ལྟར་རྙོག་དྲ་བཟོ་མཁན་དེ་ད་ལ་དྭགས་མི་གལ་ཆེ་བོ་བསོད་ནམས་དབང་ཕྱུག་ཡིན་པའི་དེ་རེད། གང་ལྟར་ཅིག་འགྲེལ་བཤད་དེ་མདང་དགོང་དེ་ད་ཚེས་25་གི་ཉིན་ཚོ་ལ་རྒྱ་གར་གཞུང་ངོས་ནས་རྒྱ་ཡིག་ཐོག་གང་ལྟར་ད་རྒྱ་གར་གྱི་ནང་སྲིད་ལས་ཁུངས་ངོས་ནས་དེ་འདྲའི་གང་ལྟར་བས་འགྲེལ་བཤད་ཡང་དེ་འདྲའི་གང་ལྟར་བས་ལྟ་སྟངས་ཤིག་སླེབས་འདུག་བ། ད་དེ་ད་ཁ་སང་ད་གང་ལྟར་ཁ་སང་དུ་ད་ཅིག་ལ་དྭགས་ནང་མི་མང་ད་ཅིག་སྐད་འབོད་རྒྱག་སྐབས་སུ་དེའི་སྐབས་སུ་གང་ལྟར་བསོད་ནམས་དབང་ཕྱུག་ངོས་ནས་དཔེར་ན་ཁ་གསལ་དེ་བལ་ཡུལ་གྱི་ད་ཅིག་སྐད་འབོད་དང་ཨ་ནི་དེ་ད་མ་ཡིན་པ་སྔོན་མ་ཡང་ད་ཁ་ཆེ་གི་ས་ཁུལ་ནང་ལ་ད་ཨ་རབ་སི་པི་ལ་དེ་འདྲའི་གང་ལྟར་བས་ད་ངོ་རྒོལ་ཤུགས་ཆེ་བོ་བྱུང་རུང་ད་དེ་ཚོ་གང་ལྟར་དཔེ་ཆ་བཞག་ཡ་དང་གང་ལྟར་འདི་འགྲིག་གི་མེད། དེ་ཚོ་གང་ལྟར་ཅིག་དཔེ་ཆ་བཞག་ཡ་ཚོ་ཐོག་ནས་ཨ་ནི་ཁ་སང་གང་ལྟར་ཅིག་ཞི་བའི་གི་ད་སྐད་འབོད་དེ་ཨ་ནི་རྦད་དེ་དྲག་པོ་སྐད་འབོད་བསྒྱུར་ར་དེ་འདྲ་གང་ལྟར་བས་འགྲེལ་བཤད་དེ་ད་མདང་དགོང་དེ་ད་རྒྱ་གར་གཞུང་ངོས་ནས་རྒྱག་གི་འདུག་བ། དཔེར་ན་ད་དེ་འདྲ་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ད་རྦད་དེ་ད་བསོད་ནམས་དབང་ཕྱུག་རྒྱབ་ལ་ཕྱིའི་རྒྱལ་ཁབ་ཀྱི་དེ་ད་ཅིག་གང་ལྟར་ཐེ་ཇི་དེ་ར་ཡོད་པའི་གང་ལྟར་མདང་དགོང་དེ་ལྟ་སྟངས་དེར་འདུག་བ། དཔེར་ན་ད་ཁ་གསལ་དེ་བསོད་ནམས་དབང་ཕྱུག་ཁོ་རང་འདྲ་ལ་ཆ་མཚོན་པ་ན་ད་ཅིག་ཁོ་རང་གིས་བཙུགས་བཞག་རྒྱུ་དེ་ར་ད་ཅིག་གཞུང་འབྲེལ་མ་ཡིན་ཚོགས་པ་ཞིག་འདུག་བ། ད་དེ་གི་ཚོགས་པ་དེ་ལ་ཕྱིའི་རྒྱལ་ཁབ་རོགས་པ་བྱེད་ཡོད་དོ། ཡིན་ན་ད་དེ་གི་ཕྱིའི་རྒྱལ་ཁབ་ཀྱི་རོགས་པ་བྱེད་ཡི་གང་ལྟར་ཅིག་འགྲོ་པེ་ཤག་སླེབས་ས་ཡི་གང་ལྟར་བས་ད་ཅིག་འགྲོ་ས་ཡོད། ད་འདི་འགྲོ་ས་ཚང་མ་ད་ལྟ་ཁ་སང་ཚེས་25་གི་ཉིན་ཚོ་ལ་རྒྱ་གར་གཞུང་ངོས་ནས་བཀག་ཚར་འདུག་བ། ད་གང་ལྟར་དེ་ཚོ་ནང་གང་ལྟར་ད་ཅིག་རྙོག་དྲ་ཡོད་པའི་ས་ཡིན། དེ་ཚོ་གང་ལྟར་དཀའ་ངལ་གང་ལྟར་ཅིག་ཡོད་པའི་གནས་སྟངས་ཐོག་ནས་ཨ་ནི་བཀག་ཚར་འདུག་བ། ད་དེ་བཀག་ནང་དེ་ད་གང་ལྟར་ཁ་སང་དེ་འདྲ་འགྲེལ་བཤད་རྒྱག་པ་ནང་དེ་ད་དེ་རིང་དེ་ད་ཚེས་26་ཉིན་ཚོ་ལ་ཨ་ནི་ལ་དྭགས་མི་གལ་ཆེ་བོ་བསོད་ནམས་དབང་ཕྱུག་ཁོ་རང་འཛིན་བཟུང་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཡང་དམིགས་སུ་བཀར་ཅིག་ད་དེ་རིང་དེ་ད་རྒྱ་གར་གཞུང་ངོས་ནས་ད་ཁོ་རང་ཅིག་འཛིན་བཟུང་ལས་མ་གང་ལྟར་ཁོ་རང་བས་བཀག་ཉར་བྱེད་ཀྱི་ད་ཅིག་རྒྱུ་མཚན་གཙོ་བོ་ད་དེ་དང་པོ་དེ་ལ་རྒྱ་གར་རྒྱལ་ཁབ་ཁྱོན་ཡོངས་ཁོ་རང་གི་ད་བདེ་སྲུང་དང་བདེ་འཇགས་ལ་གང་ལྟར་དཀའ་ངལ་ཅིག་མ་རེད་བ། མ་རེད་ཞེས་ད་ང་ནི་དཔེར་ན་དབྱིན་ཇི་སྐད་ཆ National Security རེད་བ། དེར་སོང་དང་པོ་དེ་གི་ཆེད་དུ། ཨ་ནི་གཉིས་པ་དེ་ལ་ད་སྤྱིར་བཏང་ད་མི་མང་དཀྱུས་མ་དང་གང་ལྟར་མི་མང་ནང་ལ་གང་ལྟར་རྙོག་དྲ་ཞེ་པོ་མ་ལངས། མི་མང་ནང་གང་ལྟར་ད་ཅིག་དཀའ་ངལ་ཞེ་པོ་ཅིག་མ་འཕྲད་ཆེད་དུ་ཨ་ནི་དེ་རིང་ཁོ་རང་ད་ཅིག་གང་ལྟར་འཛིན་བཟུང་གང་ལྟར་འཇུ་བཟུང་བྱས་པ་ལ་དེ་འདྲའི་གང་ལྟར་བས་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་ཡོད་འདུག་ད་ནས་གང་ལྟར་ད་ལ་དྭགས་མི་གལ་ཆེ་བསོད་ནམས་དབང་ཕྱུག་ཁོ་རང་ལ་བྱས་ན་ད་འདི་ད་ག་སེ་ཁོ་ལ་ཞྭ་མོ་ནག་པོ་གཡོག་རྒྱུ་རེད་ཟེར། གང་ལྟར་ཁོ་ལ་ད་ག་སེ་གང་ལྟར་ཅིག་ཁག་དཀྲི་གཡོག་རྒྱུ་མ་གཏོགས་ཁོ་རང་དེ་གང་ལྟར་ད་གཞུང་གི་འགྲེལ་བཤད་ཀྱང་དེ་འདྲ་རྩ་བ་ཉིད་བྱས་མེད་ཟེར། དེ་ལས་ལྡོག་སྟེ་གང་ལྟར་ཅིག་གང་ལྟར་ད་ཅིག་ད་ལྟ་རྩེ་ལ་གཞུང་ངོས་ནས་ཁོ་རང་འཇུ་བཟུང་བྱས་ཏེ་རྦད་དེ་དཀའ་ངལ་སེལ་སྟངས་ཀྱི་ལམ་པ་ཁོ་དེ་འདྲ་མ་རེད། དེ་འདྲ་འགྲོ་ཆོག་ན་རྦད་དེ་གང་ལྟར་ཏག་ཏག་བསྡད་ཀྱི་མེད། དེ་འདྲ་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་བསྟན་ཡ་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་བསོད་ནམས་དབང་ཕྱུག་ཁོ་རང་ངོས་ནས་ད་ཅིག་ད་ལྟ་ལ་དྭགས་མི་མང་ལ་གང་ལྟར་བས་ད་ཅིག་འགྲེལ་བཤད་ཁ་གསལ་བསྒྲགས་རོ་ཁ་ཆ་ད་དེ་ཁོ་རང་འཇུ་བཟུང་བྱས་ཚར་སེམས་ཁྲལ་རྩ་བ་ཉིད་བྱེད་ཀྱི་ཡོད་མ་རེད། ད་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་མེད་པའི་དེ་འདྲའི་གང་ལྟར་བས་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་ད་དེ་གི་མཉམ་ད་དེང་དེ་ད་བསོད་ནམས་དབང་ཕྱུག་ཁོ་རང་འཇུ་བཟུང་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དེ་ད་ལ་དྭགས་ནང་ལ་ད་དཔེར་ན་ང་ཚོ་ད་ཁ་པར་ཕར་ཚུར་དྲ་རྒྱ་ཚང་མ་ཁ་ལག་ས་བཀག་ཡ་མ་ག་དྲ་རྒྱ་ཚོ་ཏིག་ད་ཅིག་ཁ་ལག་ད་དབྱིན་ཇི་སྐད་དུ་སི་ལོ་ལ་གོ་ཏིག་དལ་རུ་བཏང་དེ་འདྲའི་གང་ལྟར་བས་ཐག་བཅད་ཤག་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་གསལ་དེ། ད་དམག་མི་ཡང་གང་ལྟར་ཕེ་ན་ཅིག་བཀྲམ་ཤག་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཙི་ལ་གང་ལྟར་ཕེ་ལ་དྭགས་ནང་ལ་ད་ཅིག་ས་ཁུལ་ཁག་ལ་གང་ལྟར་ཀར་ཕིའུ་ཞིག་འདུག་ཀར་ཕིའུ་ལ་ཡི་སྐབས་སུ་ད་ཅིག་བཀའ་རྒྱ་སོ་རུ་བཏང་ཅིག་གང་ལྟར་ད་ཅིག་མི་ཞེ་དྲག་ཅིག་འཛོམས་ཆོག་གི་མེད་པ་ནི་བས་གང་ལྟར་ངོ་རྒོལ་བྱེད་ཆོག་གི་མེད་དེ་འདྲའི་གང་ལྟར་བས་ད་ཅིག་བཀའ་དང་དེ་འདྲའི་གང་ལྟར་བཀའ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤག་ད་ཡིན་ན་གང་ལྟར་དང་པོ་དང་དེ་རིང་ནང་ལ་གང་ལྟར་ཕེ་དམིགས་བསལ་གྱི་ད་རྙོག་དྲ་དང་དེ་དཀའ་ངལ་ཞེ་པོ་དེ་འདྲ་བྱུང་གི་ཡོད་དེ་འདྲ་ཡང་གནས་ཚུལ་ཞིག་གས། དེ་མི་ཚད་ནས་གང་ལྟར་ད་ལྟ་ཚེ་ལ་ད་ཅིག་བསོད་ནམས་དབང་ཕྱུག་ཁོ་རང་ག་པར་ཡིན་མིན་དེ་ད་གསལ་བོ་ཞིག་གས་མི་འདུག་ད་དེ་ཁ་ཤས་ལ་བྱས་ན་གང་ལྟར་ད་ཆུ་ཚོད་ཁ་ཤས་རྗེས་ནི་བསོད་ནམས་དབང་ཕྱུག་ལ་དྭགས་ནས་ད་ས་ཆ་གཞན་མ་ཁྲིད་སྲིད་ཀྱི་ལབ་ད། དཔེར་ན་ད་ཅིག་བཙན་ཁང་ཐ་མ་ཟེར་ན་གང་ལྟར་ས་ཆ་གཞན་མ་ལ་ཁྲིད་སྲིད་ཀྱི་ལབ་ད། གང་ལྟར་ཡང་དྲི་རྩད་དེར་བྱེད་རོགས་དེ་འདྲའི་གང་ལ་ཁྲིད་སྲིད་མདོག་མདོག་དེ་འདྲའི་གང་ལྟར་བས་ད་གསར་འགྱུར་དེ་འདྲ་གང་ལྟར་སླེབས་བསྡད་འདུག་ད་ཡིན་ན་གང་ལྟར་ག་རེ་ཡིན་མིན་ད་དེ་རིང་ཁོ་རང་